རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་ད་རེས་ཨ་མི་རི་ཀའི་ནང་ལ་ཉི་མ་བཞིའི་རིང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ནས། ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་དབར་ལ་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་མོལ་གནང་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་ལ་རྒྱལ་དོན་འཚམས་འདྲིའི་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་ཕེབས་བསུ་ཞུས་པའི་རྗེས་སུ། འཛམ་གླིང་གི་ནང་ལ་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་རྒྱལ་གླུའི་ཐོག་ནས། སྐུ་ཞབས་མན་མོ་ཧན་སིང་གིས་ཨ་མི་རི་ཀའི་ནང་ལ་ཉི་མ་བཞིའི་ཆེད་དུ་གཞུང་འབྲེལ་གྱི་གཟིགས་སྐོར་དངོས་གཞི་འདི་དབུ་འཛུགས་གནང་ཡོད་པ་རེད། ཁ་སང་གནམ་གཤིས་གྲང་ངར་ཆེ་བའི་རྐྱེན་གྱིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་ནང་ལོགས་ཤར་ཕྱོགས་ཚོམས་ཆེན་གྱི་ནང་ལ་རྒྱ་གར་གྱི་སྲིད་བློན་ལ་ཕེབས་བསུའི་མཛད་སྒོ་དེ་གོ་སྒྲིག་གནང་བ་དང་། སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་ཁོང་རང་གི་སྲིད་འཛིན་ལས་དུས་ཀྱི་ནང་ལ་ཨ་མི་རི་ཀའི་ནང་རྒྱ་གར་གྱི་སྲིད་བློན་གྱི་རྒྱལ་དོན་གཟིགས་སྐོར་ཐོག་མ་འདིའི་ཐོག་ནས། ཁོང་དང་རྒྱ་གར་རྒྱལ་ཁབ་གཉིས་ལ་ཆེ་བསྟོད་ངོས་འཛིན་ཞུ་རྒྱུ་དེ་ནི་ཤིན་ཏུ་འོས་ཤིང་འཚམས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Your visit at this pivotal moment in history speaks to the opportunity before us to build. ལོ་རྒྱུས་ཀྱི་ནང་ལ་དུས་བབ་གལ་ཆེན་འདིའི་ཐོག་ཁྱེད་ཀྱི་གཟིགས་སྐོར་འདིས་དུས་རབས་བརྒྱ་ཕྲག་མཐའ་མའི་ནང་ལ་གསར་དུ་བྱུང་བའི་རྒྱལ་ཁབ་འདི་གཉིས་ཀྱིས་དུས་རབས་21པའི་ནང་ལ་མཉམ་འབྲེལ་གྱི་འབྲེལ་བ་ངེས་གཏན་ཞིག་འཛུགས་རྒྱུའི་གོ་སྐབས་དེ་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། Paths to reach this moment. Ours is a common story. རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས། རྒྱ་གར་དང་ཨ་མི་རི་ཀ་གཉིས་ས་ཐག་རྒྱང་པོར་ལོགས་སུ་གནས་ཡོད་ཀྱང་། དམངས་གཙོའི་རིན་ཐང་དང་ཁྲིམས་ལུགས་ཀྱི་དབང་སྒྱུར། དེ་བཞིན་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་བཅས་ཀྱི་རྩ་དོན་དེ་དག་གིས་རྒྱལ་ཁབ་དེ་གཉིས་གཅིག་སྒྲིལ་བྱས་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཁོང་གིས་རྒྱ་གར་དང་ཨ་མི་རི་ཀ་ཡུལ་གཉིས་ཀྱི་དབར་ལ་མ་འོངས་མཉམ་འབྲེལ་གྱི་མདུན་ལམ་བཟང་པོ་ཞིག་གི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། We should cooperate in addressing global challenges. ང་ཚོ་རྒྱལ་ཁབ་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་འཇིགས་སྐུལ་རིང་ལུགས་ལ་འཐབ་རྩོད་དང་། རང་བྱུང་ཁོར་ཡུག་གཙང་སེལ། དེ་བཞིན་རྡུལ་ཕྲན་གོ་མཚོན་གྱི་གནོད་འཚེ་ལས་གྲོལ་བའི་འཛམ་གླིང་ཞིག་གི་ཕྱོགས་སུ་མདུན་སྐྱོད་བྱེད་རྒྱུ་བཅས། རྒྱལ་སྤྱིའི་གནད་དོན་འདི་དག་ལ་གདོང་ལེན་བྱེད་དགོས་ཀྱི་རེད། Of nuclear weapons. ད་རེས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་རྒྱལ་དོན་འཚམས་འདྲིའི་མཛད་སྒོ་གཟབ་རྒྱས་དེའི་རྗེས་སུ། ཨ་མི་རི་ཀ་དང་རྒྱ་གར་གྱི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱིས་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་། དེ་བཞིན་རྒྱ་གར་གྱི་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་དང་རྒྱ་ནག་དང་མཉམ་དུ་ཨ་མི་རི་ཀའི་འབྲེལ་ལམ་གྱི་ཐོག་ཁོང་ཚོའི་མི་མཐུན་པའི་འགལ་ཟླ་ཡོད་རིགས་སེལ་ཐབས་ཀྱི་ཐོག་ལ་བཀའ་གྲོས་གནང་བའི་རྗེས་སུ། གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ཁོང་ཚོས་གསལ་བརྗོད་གནང་ཡོད་པ་དང་འབྲེལ། སྲིད་འཛིན་ཨོ་བྷ་མ་ཡིས། རྒྱ་གར་ནི་སྟོབས་འབྱོར་གོང་མཐོར་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཡིན་པའི་དབང་གིས། དུས་རབས་21པའི་ནང་ལ་རྒྱ་གར་དང་ཨ་མི་རི་ཀའི་མཉམ་འབྲེལ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། India today is a rising. རྒྱ་གར་ནི་སྟོབས་འབྱོར་གོང་མཐོར་དང་འགན་འཁུར་ལྡན་པའི་རྒྱལ་ཁབ་ཞིག་རེད། ཨེ་ཤི་ཡའི་མངའ་ཁུལ་ཡོངས་ཀྱི་ནང་ལ་རྒྱ་གར་གྱི་འགོ་ཁྲིད་འོག་དཔལ་འབྱོར་དར་རྒྱས་དང་བདེ་འཇགས་བརྟན་ལྷིང་རྒྱ་སྐྱེད་འགྲོ་བཞིན་པ་རེད། དེ་བཞིན་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་ལོ་རྗེས་མ་རྒྱ་གར་གྱི་ནང་གཟིགས་སྐོར་ཕེབས་རྒྱུའི་ཞལ་བཞེས་ཡང་གནང་ཡོད་ཅེས་གསུངས་ཡོད་པ་རེད། I have happily accepted his gracious invitation to visit India next year. དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྐུ་ཞབས་མན་མོ་ཧན་སིང་གིས་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་གི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་དང་མཇལ་འཕྲད་གནང་ཡོད་པ་རེད། I look forward to a conversation with the Prime ངས་རྒྱ་གར་གྱི་སྲིད་བློན་དང་མཉམ་དུ་འཛམ་གླིང་སྤྱིའི་བདེ་དོན་གྱི་ཆེད་དུ་ཨ་མི་རི་ཀ་དང་རྒྱ་གར་ཡུལ་གཉིས་ཀྱི་དབར་འབྲེལ་ལམ་དེ་ནུས་ཤུགས་ཇེ་ཆེར་གཏོང་ཕྱོགས་ཀྱི་སྐོར་ལ་གྲོས་མོལ་བྱེད་རྒྱུར་རེ་སྒུག་བྱེད་བཞིན་ཡོད། དབུ་ཁྲིད་རྣམ་གཉིས་ཀྱི་གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་ཡིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དཔུང་དམག་འཕར་སྣོན་གཏོང་རྒྱུའི་ཐད་ལ་ཐག་གཅོད་ཞིག་གང་མྱུར་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། I think it's worth mentioning, since I'm with the Prime Minister of India. ད་རེས་ངོས་རང་རྒྱ་གར་གྱི་སྲིད་བློན་དང་ལྷན་དུ་ཡོད་ཙང་། གནད་དོན་འདི་ཨ་མི་རི་ཀ་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་དང་གལ་གནད་ཆེན་པོ་ཅིག་ཡིན་ཙང་། མངའ་ཁུལ་འདིའི་ནང་ལ་འཇིགས་སྐུལ་རིང་ལུགས་དང་། དྲག་ཟིང་གི་གནས་ཚུལ་གྱི་འབྱུང་ཁུངས་ལྟ་བུ་དེར་གདོང་ལེན་བྱས་ནས་ཐག་གཅོད་བྱེད་རྒྱུ་འདི་ནི་འཛམ་གླིང་ཡོངས་ཀྱི་བདེ་འཇགས་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད། མཐའ་དོན་དུ་ཨ་མི་རི་ཀ་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་ཀྱིས་འཕྲུལ་ལས་རིག་རྩལ་དང་ཞིང་ལས། ཚན་རིག་དེ་བཞིན་བདེ་སྲུང་བཅས་ཀྱི་ནང་ལ་མཉམ་འབྲེལ་ཇེ་ཆེར་གཏོང་རྒྱུའི་ཁས་ལེན་གནང་ཡོད་པ་རེད། ད་རེས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས་ཁོང་རང་དང་ལྷན་དུ་རྒྱ་གར་གྱི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་ཀྱང་ཕེབས་ཡོད་པ་དང་། རྒྱ་གར་གྱིས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་དང་མཉམ་དུ་གྲོས་མཐུན་ཁག་12ལྷག་ཙམ་ཞིག་ལ་མཚན་རྟགས་བཀོད་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཉི་ཧོང་དང་ཨི་ཊ་ལི་ཡུལ་གཉིས་ཀྱི་ནང་ལ་གཟིགས་སྐོར་དང་། དེའི་སྔོན་དུ་རྒྱ་གར་བྱང་ཤར་མོན་རྟ་དབང་གི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་མཛད་པའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཆེད་ཕེབས་གནང་སྟེ། སོག་པོའི་དད་ལྡན་མང་ཚོགས་རྣམས་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་གསུང་ཆོས་ཀྱི་མཛད་འཕྲིན་ཞིག་སླར་ཡང་དབུ་འཛུགས་མཛད་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ། བོད་ཀྱི་རིག་གཞུང་དང་ལོ་རྒྱུས་ཀྱི་ཐོག་ལ་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག་ལ་གསུང་བཤད་གནང་སྟེ། དེང་སང་འཛམ་གླིང་གི་ནང་ལ་བོད་ཀྱི་ཐོག་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པ་ལ་བརྟེན་ནས། བོད་ཀྱི་འདས་པའི་ལོ་རྒྱུས་ཀྱི་ཐོག་ལ་དཔྱད་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ། ལོ་རྒྱུས་དྲང་བདེན་ཞིག་འཛམ་གླིང་ཡོངས་ལ་གསལ་སྟོན་བྱེད་རྒྱུའི་དུས་ཚོད་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་ཆེས་མཐོའི་གཙུག་ལག་སློབ་གྲྭ་དང་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱི་ཚེས་19་ནས་21་གི་བར་ཉི་མ་གསུམ་གྱི་རིང་ལ་བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་ཐོག་ལ་རྒྱལ་སྤྱིའི་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བའི་མཇུག་བསྡོམས་མཛད་སྒོའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། དེང་སྐབས་འཛམ་གླིང་གི་ནང་ལ་བོད་ཀྱི་ཐོག་ལ་དོ་སྣང་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར། བོད་ཀྱི་འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་དཔྱད་ཞིབ་གཏིང་ཟབ་བྱས་ཏེ། ཕྱོགས་ལྷུང་མེད་པའི་གནས་ཚུལ་དྲང་བདེན་ཞིག་གསལ་སྟོན་བྱེད་རྒྱུའི་དུས་སྐབས་གལ་ཆེན་ཞིག་ཏུ་སླེབས་ཡོད་ཅེས་གསུངས་ཡོད་པ་རེད། I think Chinese want Dalai Lama of China's Tibet. རྒྱ་ནག་གཞུང་གིས་རྒྱ་ནག་གི་བོད་ཀྱི་ཏཱ་ལའི་བླ་མ་ཞེས་སམ་ཡང་ན་དེ་བཞིན་ནང་ཆོས་ཀྱི་ཐད་ལ་ཡང་རྒྱ་ནག་གི་བོད་ཀྱི་ནང་པའི་བསྟན་པ་ཟེར་བ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད་རེད། དེ་ནི་ཡ་མཚན་རེད། There's something strange, isn't it? དེར་བརྟེན་༸གོང་ས་མཆོག་གིས་གང་ཉིད་ས་ཕྱོགས་གང་དུ་ཕེབས་ཀྱང་མི་ཚོས་བོད་ཀྱི་ཏཱ་ལའི་བླ་མ་མ་གཏོགས་སུ་ཞིག་གིས་ཀྱང་རྒྱ་ནག་གི་བོད་ཀྱི་ཏཱ་ལའི་བླ་མ་ཟེར་གྱི་མེད་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་ཏཱ་ལའི་བླ་མ་བོད་ཀྱི་ཏཱ་ལའི་བླ་མ་ཡིན་པའི་དོན་སྙིང་དེ་ར་སྤྲོད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་ཐོག་ལ་བགྲོ་གླེང་ཚོགས་འདུ་འདིའི་ནང་ལ་རྒྱལ་ཁབ་མང་པོ་ཞིག་ནས་རྒྱལ་རབས་ལོ་རྒྱུས་ཀྱི་རིག་གནས་མཁས་པ་མི་སྣ་50་ལྷག་ཙམ་ཞིག་གིས་ལོ་རྒྱུས་ཀྱི་དཔྱད་རྩོམ་40་ལྷག་ཙམ་ཅིག་ཚོགས་འདུའི་ཐོག་ལ་སྙན་སྒྲོན་གནང་བ་དང་། ཚོགས་འདུའི་ནང་ལ་ཟུར་ཉན་པ། མཐོ་སློབ་ཀྱི་སློབ་མ་དང་ས་གནས་བོད་མི་བཅས་མི་གྲངས་500་ལྷག་ཙམ་ཞིག་ཕེབས་བཞུགས་ཀྱི་ཐོག་༸གོང་ས་མཆོག་ནས་གསུང་བཤད་གནང་སྟེ། དེང་སྐབས་བདེན་པའི་གནས་ཚུལ་མང་པོ་ཞིག་འཁྱོག་བཤད་དང་གོ་དོན་ལོག་སྒྲུབ་བྱེད་ཀྱི་ཡོད་པར་བརྟེན། བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་བོད་ཡིག་གི་ནང་ལ་ཁ་གསལ་མེད་པ་དེ་དག་དེ་སྔ་བོད་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པའི་རྒྱལ་ཁབ་གཞན་ཁག་ནས་འཚོལ་སྒྲུབ་བྱས་ནས། བོད་ཀྱི་འདས་པའི་ལོ་རྒྱུས་དང་ཆབ་སྲིད་ཀྱི་ལམ་སྲོལ། སྤྱི་ཚོགས་ཀྱི་གནས་ལུགས་བཅས་ཀྱི་ཐོག་ལ་དཔྱད་ཞིབ་བྱས་ཏེ། ལོ་རྒྱུས་ཀྱི་བདེན་པའི་གནས་ཚུལ་ཇི་ཡིན་འཛམ་གླིང་ཡོངས་ལ་གསལ་སྟོན་དང་ངོ་སྤྲོད་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་རེས་བོད་ཀྱི་ལོ་རྒྱུས་དང་རིག་གཞུང་གི་ཐོག་ལ་མཁས་པའི་བགྲོ་གླེང་ཚོགས་འདུ་འདིའི་ནང་ལ་སོག་པོ་དང་ཨུ་རུ་སུ་སོགས་དེ་སྔ་བོད་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པའི་རྒྱལ་ཁབ་ཁག་ནས་བོད་ཀྱི་འདས་པའི་ལོ་རྒྱུས་ཀྱི་སྐོར་ལ་ད་བར་མཐོང་ཐོས་མ་བྱུང་བའི་ཡིག་ཆ་གལ་ཆེན་མང་པོ་ཞིག་ཀྱང་ར་སྤྲོད་བྱུང་སྟེ། ད་རེས་ལོ་རྒྱུས་མཁས་པ་ཚོས་བགྲོ་གླེང་གནང་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་སྨན་ཁང་ཞིག་སྒོ་འབྱེད་གནང་བའི་རྗེས་སུ། གསར་འགོད་པས་བཀའ་འདྲི་རིམ་པ་གནང་བའི་སྐབས་སུ་༸གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་ཨ་མི་རི་ཀའི་ནང་ཉི་མ་གསུམ་གྱི་གཟིགས་སྐོར་གནང་བཞིན་པ་ལྟར། རྒྱ་གར་དང་ཨ་མི་རི་ཀའི་དབུ་ཁྲིད་ཚོས་རྒྱལ་ཁབ་སོ་སོའི་བདེ་དོན་དང་འབྲེལ་ཡོད་ཀྱི་མཛད་དཀའ་ཇི་ཡིན་ལ་མ་ལྟོས་པར། བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གི་ཡོད་པའི་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། I'm quite sure whatever way Prime Minister can do something. ངས་རྒྱ་གར་གྱི་སྲིད་བློན་གྱིས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཨ་མི་རི་ཀའི་སྲིད་འཛིན་ལ་བོད་དོན་གྱི་སྐོར་ལ་འབོད་སྐུལ་གནང་ངེས་ཡིན་པ་ཡིད་ཆེས་ཡོད། འདིའི་ཐོག་ལ་སེམས་ཁྲལ་མེད། ཡིན་ན་ཡང་ང་ཚོས་དངོས་ཡོད་གནས་ཚུལ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། རྒྱ་གར་དང་ཨ་མི་རི་ཀ་གཞུང་གཉིས་ཀར་མཛད་དཀའ་འགའ་ཞིག་ཡོད་པ་དེ་ཡང་དངོས་འབྲེལ་དང་དངོས་ཡོད་གནས་ཚུལ་ཞིག་རེད། Also, you see, have some limitations. That also there. That's a reality. དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་ཐོག་མ་དེ་མ་གནང་སྔོན་ལ། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་རྒྱུ་དེ་རེ་ཞིག་ཕྱིར་འགྱངས་གནང་བ་འདིའི་ཐོག་ལ་བོད་མི་དང་རྒྱལ་སྤྱིའི་ནང་ལ་བསམ་ཚུལ་དང་གླེང་སློང་ཤུགས་ཆེ་བྱུང་ཡོད་ཀྱང་། སྲིད་འཛིན་ཨོ་བྷ་མ་ཡིས་ད་རེས་གཟིགས་སྐོར་འདིའི་སྐབས་སུ་རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་བོད་ཀྱི་གནད་དོན་ཐོག་ལ་ཐད་ཀར་གླེང་སློང་གནང་སྟེ། བོད་རྒྱའི་དབར་ལ་འབྲེལ་མོལ་དེ་དག་གང་མགྱོགས་བསྐྱར་གསོ་ཡོང་རྒྱུར་འབོད་སྐུལ་གནང་བ་དེ་ལ་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་གནང་ཡོད་པ་རེད། He actually, I think, how to say, publicly, སྐུ་ཞབས་ཨོ་བྷ་མ་ཁོང་རང་གིས་རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་ཡོངས་གྲགས་དང་ནང་མོལ་གྱི་ཐོག་ནས་བོད་ཀྱི་གནད་དོན་སྐོར་ལ་བཀའ་མོལ་ཤུགས་ཆེ་གནང་ཡོད་པ་དེ་ལ་ངས་བསྔགས་བརྗོད་ཞུ་གི་ཡོད། So that I very much appreciate. Thank you. ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཕྱིར་འགྱངས་གནང་བ་འདིའི་ཐད་ལ། ཨ་མི་རི་ཀ་རྒྱལ་ནང་དང་ཕྱི་ཕྱོགས་ནས་སྐུ་ཞབས་ཨོ་བྷ་མ་ཡིས་རྒྱ་ནག་ལ་སྟབས་བསྟུན་ཕམ་འཁུར་བྱས་དྲགས་པའི་སྐྱོན་བརྗོད་བྱུང་ཡོད་ཀྱང་། འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་གིས་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གི་ནང་ལ་གཟིགས་སྐོར་འདིའི་རྗེས་སུ་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་རྒྱུར་ཐུགས་རེ་གནང་བཞིན་པ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཁག་གིས་གལ་སྲིད་སྲིད་འཛིན་ཨོ་བྷ་མ་ཡིས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཚེ། དེའི་སྐབས་སུ། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དེང་སྐབས་རྒྱ་ནག་གི་བློ་གདེང་ཇེ་ཆེར་གྱུར་བའི་སྣང་ཚུལ་འདིའི་ཐོག་ལ་ལྟ་ཚོད་ངོ་མ་དེ་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། འོན་ཀྱང་དཔྱད་ཞིབ་པ་ཚོས་དེའི་སྐབས་སུ་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཨ་མི་རི་ཀར་སྐྱོན་བརྗོད་ཀྱི་འུར་སྒྲ་ཆེན་པོ་བྱེད་སྲིད་ཀྱང་། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་དཔལ་འབྱོར་དང་སྲིད་དོན་གྱི་གཞི་རྒྱ་ཆེ་བའི་འབྲེལ་ལམ་དེར་དཀྲུག་རྐྱེན་བཟོ་གཞིའི་བྱ་ཐབས་རིགས་གཡོལ་ཐབས་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད།